དེ་ནས་དྲི་བ་གཉིས་པ་དེ་རེད། ད་ང་ཚོ་ཉ་ཉིན་དངུལ་རྩིས་ཀྱི་གྲོས་ཚོགས་ཚོགས་ནས་དངུལ་རྩིས་གཏན་འབེབས་བྱེད་ཀྱིན་པའི་སྐབས་ནས་ང་ཚོ་ལས་དོན་མང་པོ་ཅིག་དངུལ་རྩིས་ཀྱི་ནང་ལོགས་ལ་གཏན་འབེབས་མ་ཐུབ་པ་ཕྱིར་འཐེན་བྱེད་དགོས་ཡ་གི་དཔལ་འབྱོར་དཀའ་ངལ་ཤུགས་ཆེ་རོགས་ཚོགས་བྱས་བྱས་ན་དཀའ་ངལ་ཆེན་པོ་བྱུང་བ་རེད། དེ་འདི་ཡིན་དུས་ཙམ་པ་ལ་དྲི་བ་ཞུ་ཡ་ལ། ད་འདི་འདྲ་ཡིན་དུས་ཙམ་པ་ལ་ང་ཚོ་བོད་གཞུང་ལ་ནམ་རྒྱུན་ནས་ཅིག་ང་ཚོ་ཏོག་ཙམ་ཅིག་མ་བྱུང་ན་བོད་གཞུང་ལ་ད་ཅིག་ཆག་སྒོ་ཡི་བྱུང་སོང་ན་ད་བོད་ཅིག་གར་དུ་ཡོད་ཚད་བློས་གཏོང་གི་ཅིག་བྱེད་ཀྱི་ཡིན་ལྟ་གི་ཡིན་ཟེར་གི་དཔེ་མང་པོ་ཡོད་རེད། ལྷག་པར་དུ་ལས་བྱེད་ཟུར་པ་ནང་ལོགས་མང་པོ་ཞིག་ཡོད་རེད། ང་ཚོ་འདི་རྡ་རམ་ས་ལ་ཏོག་ཙམ་འདི་ཙམ་འདི་ཙམ་ཐོག་ཙམ་མ་བྱུང་བ་དང་ལམ་སང་ནི་བོད་གཞུང་ཅིག་བྱས་མ་སོང་ནི་བྱས་མ་སོང་ཆུ་ཚོད་འདི་བྱས་ན་བཞག་གི་མེད་ཟེར། ཡི་གེ་གཏོང་ས་ཡི་གེ་གཏོང་། གཏམ་བཤད་ས་གཏམ་བཤད་ས་འདི་འདྲ་བྱེད་ཡོང་མཁན་མང་པོ་ཡོད་རེད། ད་ནང་བཞིན་གྱི་ལས་བྱེད་མ་ཡིན་མཁན་ཟུར་པ་མ་ཡིན་མཁན་གྱི་མི་ནང་ལོགས་ལ་བོད་གཞུང་གི་དོན་དག་ལ་ཞུ་འགའ་ཅིག་བྱེད་རྒྱུ་ཡོད་ལྟ་རྒྱུ་ཡོད་ཟེར་ནས་སྤྱི་ཚོགས་ནང་ཡར་དཀྲུག་མར་དཀྲུག་རྒྱུག་མཁན་མང་པོ་ཞིག་ཡོད་རེད། འདི་ཡིན་དུས་ཙམ་ཉ་ཉིན་ང་ཚོ་དཔལ་འབྱོར་དཀའ་ངལ་ཆེ་རོགས་ཚོགས་ཆེ་འདི་འདྲ་དངུལ་གྱི་དཀའ་ངལ་ཆེ་ཡོང་དུས་ད་ང་ཚོ་དོན་དག་སྡུག་པ་ཅིག་བཤད་པ་ཡིན་ན་བསོད་ནམས་དང་ཆེ་བའི་སྐབས་ཀྱི་གནས་སྟངས་འདི་འདྲ་ཅིག་བྱུང་བའི་སྐབས་ལ་འདི་ཚོ་གི་ཞབས་འདེགས་འདྲ་བོ་ག་རེ་ག་རེ་བྱུང་སོང་ཟེར། དཔལ་འབྱོར་གྱི་ཞབས་འདེགས་འདྲ་བོ་ག་རེ་གནང་སོང་བས། ལས་བྱེད་ཟུར་པ་གི་ནང་ལོགས་ལ་ད་ད་ལོ་ལོ་གཅིག་གི་རོགས་དངུལ་ང་ཚོ་གི་སྒྲིག་ཁོངས་དེ་ད་ཞུ་གི་མེད། བོད་གཞུང་ལ་ཞབས་འདེགས་ཕུལ་གི་ཡིན་འདི་འདྲ་བྱེད་ཀྱི་ཡིན་ཟེར་མཁན་ག་རེ་བྱུང་སོང་བས། དེ་ངས་དྲི་བ་གཅིག་ཞུ་གི་ཡིན། དེ་ནས་དྲི་བ་གཉིས་པ་དེ། ད་ལྟ་ང་ཚོ་ཨ་རི་གི་རོགས་དངུལ་དེ་ད་ང་ཚོ་ནས་ནི་ཆད་པ་རེད། ད་ལོ་ཡང་བསྐྱར་བསྐྱར་གསོ་བྱེད་ཐུབ་པ་གི་གནས་སྟངས་དེ་བྱུང་ཡོད་ཟེར་གསུང་གི་རེད། སྤྱིར་བཏང་ད་དེ་རིང་འདི་དངུལ་རྩིས་ནང་སླེབས་པ་དང་ཁ་སང་སྔོན་མ་ང་ཚོ་འོས་བསྡུ་ལས་རིམ་གི་ད་སྤྱི་མ་དེ་བ་ཅིག་འགྲོ་བཞིན་པའི་གི་ད་གནས་ཚུལ་འདི་ཚོ་བྱུང་སོང་ན་བྱུང་གནས་ཚུལ་འདི་གནས་ཚུལ་བསྡུར་བ་ཡིན་ན་ང་ཚོ་དཔེ་ཡོད་པ་ནང་བཞིན་རེད། རྣ་བ་ལ་གོ་བའི་ལྡིར་སྒྲ་དང་མིག་མཐོང་བའི་ལྔ་ཆུང་གཉིས་དེ་ཏོག་ཙམ་ཐོས་པ་མ་གཏོགས་ནོ་ཞིག་ཚོགས་སོང་སོ་སོ་ལ། ཁ་སང་སྔོན་མ་ང་ཚོ་རོགས་དངུལ་ཚང་མ་ལ་བསྐྱར་གསོ་བྱས་ཚར་བ་ཡིན་ཟེར་ནས་དཔེ་ཚ་ཚ་འུར་འུར་ཞེ་པོ་ཅིག་གནང་བ་འདྲ་བོ་དེ་གསར་འགྱུར་བརྒྱུད་ལམ་ཁག་རེད། དེ་ཚོ་ནང་ལོགས་ལ་མང་པོ་ཞེ་པོ་ཅིག་མཐོང་སོང་། དེ་རིང་འདི་ལ་མཐོང་འོང་དུས་ཙམ་པ་ལ་རོགས་དངུལ་དེ་དག་ཅིག་ལ་ཀོ་ལོང་ག་ཟེར་བ་ཅིག་མུ་མཐུད་དུ་བཀའ་འཁྲོལ་ཐོབ་ཡོད་རེད། དེ་ཡིན་ན་ཡང་ཨ་ནི་ཡིན་ཤག་བྱ་རྒྱུ་མ་རེད། ད་དུང་ལ་ཀོ་ལོང་མང་པོ་ཅིག་རྒྱབ་དགོས་རེད་ཟེར་ནས་མང་པོ་ཅིག་བཤད་འོང་དུས་ཙམ་པ་ལ་ད་དུང་འདི་ནང་ལོགས་ཏོག་ཙམ་ཅིག་ཐོས་པ་མ་གཏོགས་ཅིག་ཚོགས་འདུག་ཕྱོགས་རང་ཡང་ཆ་དེ་ཨ་རི་རོགས་དངུལ་བསྐྱར་གསོ་བྱེད་ཀྱི་ཡིན་ཟེར་ཡག་དེ་འདྲ་གི་ཆབ་སྲིད་ཀྱི་བཀའ་མོལ་ཤུགས་ཆེན་པོ་འགྲོ་བའི་ཁ་ཐུག་ལ། ཡང་ང་རང་ཚོ་བཙན་བྱོལ་གྱི་བོད་མིའི་སྤྱི་ཚོགས་ལ་གཏམ་བཟང་བདུད་རྩི་རྣ་བའི་བདུད་རྩི་ཞིག་གོ་ཐོས་དུ་བྱུང་ཐུབ་ཡོད་རེད། དེ་ག་རེ་ཡིན་ཟེར་ན། དཔལ་ལྡན་སྲིད་སྐྱོང་ཨ་རི་ལ་ཆིབས་བསྒྱུར་བསྐྱངས་རྗེས། གལ་ཆེན་དོན་ཆེན་གཟིགས་རྗེས་ཉི་མ་ཁ་ཤས་ཕ་གི་ཆ་ང་ཕ་གི་དུས་ཚོད་དོན་འཇུག་འཇུག་བྱས་ནས་དོན་གཅོད་བྱས་རྒྱལ་སྤྱི་བོད་ཀྱི་ལས་འགུལ་ཁང་གི་ལས་བྱེད་རྣམ་པ་ཤུགས་རྒྱབ་བྱས་ད་གང་ལྟར། ད་ལྟ་གི་འཛིན་སྐྱོང་ཨ་རི་ཌོ་ནལ་ཁྲོམ་གི་འཛིན་སྐྱོང་གི་འོག་ལ་ང་ཚོ་བོད་པ་ལ་དགོས་ཡག་གི་རོགས་དངུལ་དེ་བརྒྱ་ཆ་100་ཐམ་པ་བསྐྱར་གསོ་བྱུང་ཐུབ་ཤག་དེ་ཐུབ་པ་གི་གཏམ་བཟང་དེ་བརྒྱུད་ལམ་ཁག་ནས་དཔལ་ལྡན་བཀའ་བློན་སྲིད་སྐྱོང་མཆོག་གི་གསུང་བཤད་གནང་བ་གོ་སོང་། དེ་འདྲ་སོང་ཙང་དེ་ཡག་པོ་ཞེ་དྲག་བྱུང་ཤག་དེ་འདྲ་སོང་ཙང་ད། དེ་ཞུ་གནང་རོགས་གནང་། སྤྱི་འཐུས་དགེ་བཤེས་ལྷ་རམས་པ་གོ་བློ་བཟང་ཕན་བདེ་ལགས་ལས་རིམ་རྣམ་རྒྱལ་གསུང་རོགས་གནང་། དཔལ་ལྡན་ཚོགས་གཙོ་མཆོག་ངའི་ལས་རིམ་དེ་ཡིན། ད་ལྟ་སྐུ་ཡི་ཕྱག་བྲིས་ཡར་ལངས་མཁན་གྱིས་ཨ་རིའི་ཌོ་ནལ་ཁྲོམ་གཞུང་འཛིན་འོག་ལ་ཡ་རོགས་དངུལ་ཆ་ཚང་བསྐྱར་གསོ་ཐུབ་འདུག་ཟེར་ནས་ཕྱི་ཚུལ་ལ་བརྡ་ལན་ལོག་པ་ཅིག་བཏང་གི་འདུག་བ། བཀའ་ཤག་གིས་འདི་ནང་ལོགས་ལ་ཡ་རོགས་དངུལ་ལྷག་མ་རྣམས་རག་ཐབས་འབད་བརྩོན་ཞུ་བཞིན་ཡོད་ལབ་ཡོད་རེད་ད། དེ་འདྲའི་གི་ཕྱི་ཚུལ་ལ་བརྡ་ལན་ལོག་པ་བཏང་འདུག་པ་ཡིན་ན་ང་ཚོ་ཕྱི་ཚུལ་དེ་དེ་འདྲ་ཆགས་འདུག་བ། ཁ་གསལ་པོ་ཡོད་རེད། ང་ཚོའི་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་པ་བྱུང་ཡོད་ལ། རོགས་དངུལ་ལྷག་མ་རྣམས་རག་ཐབས་འབད་བརྩོན་ཞུ་བཞིན་ཡོད་ཟེར། ད་སྐུ་ཡི་ཕྱག་བྲིས་ཀྱིས་ཆ་ཚང་རག་ཚར་རེད། བསྐྱར་གསོ་ཐུབ་པ་དེ་དགའ་བསུ་དྲག་ནས་ཕྱི་ཚུལ་ལ་བརྡ་ལན་ལོག་པ་བཏང་གི་འདུག་བ། དེ་ཏོག་ཙམ་སྟངས་འཛིན་དགོས་ཀྱི་རེད་དྲན་གྱི་འདུག་ཁྲུང་ཐེབས་ས་དེ་ང་ཚོའི་སྐོར་ལ་བཟོ་འདུག་གི་འདུག་བ། ང་རང་ཚོ། ད་ལྟ་དེ་ལས་རིམ་དེ་ཕྱི་ནང་སྔོན་རྩིས་སྤྱི་ཡོངས་ཀྱི་ཐོག་ལ་བགྲོ་གླེང་ཕེབས་དགོས་རེད། དེའི་ཐོག་ནས་ཚོད་དཔག་འཆར་རྩིས་ཚོགས་ཆུང་གི་སྙན་ཐོ་དང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས། ཨ་རིའི་རོགས་དངུལ་ཚང་མ་བསྐྱར་གསོ་བྱས་ཡོད་རེད། འོས་བསྡུ་སྐབས་ཐོག་ལ་ཡིན་པ་ཡིན་ན་ཞེ་པོ་ཅིག་དྲིལ་བསྒྲགས་བྱས་སོང་བ། ཡིན་པ་ཡིན་ནའང་ད་ལྟ་ཕྱེད་ཀ་མ་ཞིག་བསྐྱར་གསོ་བྱེད་ཐུབ་མི་འདུག་བ། དེ་འདྲ་རེད། ད་དཀོན་མཆོག་གསུམ་ད་སྤེན་པ་ཚེ་རིང་དང་འདིའི་རྒྱབ་སྐྱོར་འདི་ཚོས་སྐད་ཆ་བཤད་པ་འདི་ཚོ་ལ་ཉན་ཡ་བྱེད་མི་འདུག་བ། ག་དེ་ཡིན་པ་ཡིན་ནའང་མགོ་སྐོར་གཏོང་ཡ་དང་། གཡོ་སྒྱུ་འཁྲབ་ཡ་གི་སྐད་ཆ་རྐྱང་རྐྱང་མ་བྱེད། དྲང་མོ་སུ་ཁྱོན་ནས་ལབ་གི་མི་འདུག་བ། མེད་པ་གི་དཔང་རྟགས་འདི་རེད། སྤེན་པ་ཚེ་རིང་ཁོ་རང་གི་ཉེ་ཆར་གྲོས་ཚོགས་ནང་ནས་གི་དངོས་སུ་སྐད་ཆ་བཤད་གི་འདུག་འཛམ་གླིང་ཧྲིལ་པོར་ཨ་རིའི་རོགས་དངུལ་བསྐྱར་གསོ་བྱེད་ཐུབ་མཁན་ཉུང་ཤས་ཤིག་ལས་མེད་ཁོངས་ནས་ང་ཚོའི་རོགས་དངུལ་ཕྱེད་ཀ་ཙམ་བསྐྱར་གསོ་ཐུབ་པ་བྱུང་ཡོད་ལ། རོགས་དངུལ་ལྷག་མ་རྣམས་ཀྱང་རག་ཐབས་འབད་བརྩོན་ཞུ་བཞིན་ཡོད། སྤེན་པ་ཚེ་རིང་ཁོ་རང་དངོས་སུ་སྐད་ཆ་བཤད་ཀྱི་འདུག་བ། རོགས་དངུལ་ཕྱེད་ཀ་ཙམ་སོང་བ་ཞིག་བསྐྱར་གསོ་བྱས་ཡོད་མ་རེད་ཟེར་གྱི་འདུག་ཡིན་པ་ཡིན་ནའང་ད་ལོ་འོས་བསྡུ་གི་སྐབས་ཐོག་ལ་ཡིན་པ་ཡིན་ན་རོགས་དངུལ་ཚང་མ་བོ་བསྐྱར་གསོ་བྱས་ཚར་རེད་ཟེར་ནས་གི་གསལ་བསྒྲགས་བྱེད་མཁན་དེ་སྤེན་པ་ཚེ་རིང་ཁོ་རང་རེད་ཟེར་ནས་གི་ཡུ་རོབ་སྤྱི་འཐུས་ཐུབ་བསྟན་རྒྱ་མཚོ་གིས་གསུང་གི་འདུག་ཡིན་པ་ཡིན་ནའང་ཁོ་རང་གི་མི་གཞན་པ་ཁག་ཅིག་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་བ། ཁོ་རང་མ་ཡིན་པ་མི་གཞན་པ་ཁག་ཅིག་རེད་ཟེར་ནས་གི་སྐད་ཆ་བཤད་ཀྱི་འདུག་ང་ཚོ་བོད་པ་ལ་དགོས་ཡག་གི་རོགས་དངུལ་དེ་བརྒྱ་ཆ་100་ཐམ་པ་བསྐྱར་གསོ་བྱུང་ཐུབ་ཤག་དེ་ཐུབ་པ་གི་གཏམ་བཟང་དེ་བརྒྱུད་ལམ་ཁག་ནས་དཔལ་ལྡན་བཀའ་བློན་སྲིད་སྐྱོང་མཆོག་གིས་གསུང་བཤད་གནང་བ་གོ་སོང་། དེ་འདྲ་སོང་ཙང་དེ་ཡག་པོ་ཞེ་དྲག་བྱུང་ཤག་ཁོང་26ནང་ལོགས་ལ་ད་ལྟ་བཀའ་འཁྲོལ་ཐོབ་བཞག་པ་ཁག་ཅིག་གིས་ད་ལྟ་ས་ཡ་23གསུང་ཡ་དེ་རེད། ས་ཡ་23ནང་ལོགས་ནས་ས་ཡ་10དེ་བོད་ནང་གི་ལས་གཞི་གི་ཆེད་དུ་རེད། ཡིན་པ་ཡིན་ནའང་ས་ཡ་23ཚང་མ་བོ་བསྐྱར་གསོ་བྱས་རེད་ཟེར་ནས་གི་བཤད་མཁན་དེ་སྐད་ཆ་ལབ་མཁན་དེ་ཁོ་རང་མི་འདོན་འདུག་ཁག་ཅིག་རེད་ཟེར་གི་འདུག་བ། ད་ལྟ་ཡིན་པ་ཡིན་ན་ས་ཡ་23བསྐྱར་གསོ་བྱས་མེད་པ་དེ་གསལ་བོ་གསལ་རྐྱང་རེད། ཁོ་རང་གི་ཕྱེད་ཀ་ཙམ་མ་ཞིག་བསྐྱར་གསོ་བྱེད་ཐུབ་ཡོད་མ་རེད་ཟེར་གི་འདུག་བ། ཕྱེད་ཀ་ལོ་སྔོན་མ་གི་ཟླ་བ་བདུན་པ་གི་ནང་ལོགས་གི་བསྐྱར་གསོ་བྱས་ཚར་འདུག་བ། ཚར་བ་དེ་ཁོ་རང་གི་གྲོས་ཚོགས་ནང་ལ་གི་གསལ་བོ་བཤད་ཀྱི་འདུག་ལོ་སྔོན་མ་གི་སྤྱི་ཟླ་9་པ་གི་གྲོས་ཚོགས་ནང་ལ་གི་གསལ་བོ་བཤད་ཀྱི་འདུག་དེ་ཙམ་ཞིག་མ་ཟད་ད་ལོ་ཡང་ཁོ་རང་གི་གྲོས་ཚོགས་ནང་ལ་གི་ས་ཡ་6་དང་ལྷག་7་ཙམ་ཞིག་བསྐྱར་གསོ་བྱས་ཡོད་རེད་ཟེར་གི་གསལ་བོ་བཤད་ཀྱི་འདུག་དེ་མ་གཞི། ད་ཕྱི་ཟླ་7་པའི་གི་ནང་ལ་ས་ཡ་7་དེ་བསྐྱར་གསོ་བྱུང་བ་རེད་དེ། ཡང་ཁ་སང་ཁོ་རང་ཅིག་གསུངས་པ་ནང་བཞིན་བྱས་ནས་Population Refugees Migration ལ། སྤྱིར་བཏང་ས་ཡ་23་ནང་ལོགས་ལ་གི་ས་ཡ་10་དེ་བོད་ཀྱི་ནང་ལ་སྤྲད་ཡ་རེད། ས་ཡ་ཁག་ཅིག་ཨ་རིའི་རང་དབང་རླུང་འཕྲིན་ཁང་དང་དེ་ཚོ་ལ་སྤྲད་ཡ་རེད་འདུག་བ། ད་ལྟ་ཡིན་པ་ཡིན་ནའང་ཨ་རིའི་རང་དབང་རླུང་འཕྲིན་ཁང་བསྐྱར་གསོ་བྱས་མི་འདུག་བ། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་བསྐྱར་གསོ་བརྒྱ་ཆ་གི་15 20་ཅིག་བྱས་འདུག་བ། ད་ལྟ་ལས་བྱེད་གསུམ་ཡོད་རེད། ཡིན་པ་ཡིན་ནའང་ཁོ་རང་ཚོས་སྦྱོང་ཚན་དེ་ཚོ་ཚད་ལྡན་བྱེད་ཀྱི་ཡོད་མ་རེད་ཟེར་གི་སྤེན་པ་ཚེ་རིང་ཁོ་རང་དངོས་སུ་གྲོས་ཚོགས་ནང་གི་སྐད་ཆ་བཤད་ཀྱི་འདུག་ཡིན་པ་ཡིན་ནའང་འོས་བསྡུ་སྐབས་དུ་ལ་ཡིན་པ་ཡིན་ན་ད་ལྟ་ན་དེ་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་དེ་ཚོ་དང་ཨ་རིའི་རང་དབང་རླུང་འཕྲིན་ཁང་དེ་ཚོ་ཡོངས་སུ་བསྐྱར་གསོ་བྱས་ཚར་རེད་ཟེར་གི་ད་དྲ་ལམ་ཁག་ཏུ་ཞེ་པོ་ཅིག་བསྒྲགས་སོང་། ད་ན་ཟེར་འདི་གི་མགོ་སྐོར་རྐྱང་རྐྱང་བཏང་ནས་གི་དྲིལ་བསྒྲགས་བྱས་ནས་གི་འགྲོ་གི་འདུག་བ། ཧ་ཅང་མ་རབས་རེད། ད་བོད་པ་དེ་ཚོ་མགོ་སྐོར་བཏང་ནས་གི་དེ་ནས་བོད་པ་ར་དང་ལུག་མང་པོ་ཡོད་རེད་བ། དེ་ནས་ད་ན་ཁོ་རང་ཚོས་ལྟ་བ་མི་མཐུན་པ་དེ་ཚོ་ཡིན་པ་ན་ཁོ་རང་ཚོས་དྲ་རྒྱ་ནང་ལ་སྐད་ཆ་བཤད་མ་བཅུག་པ་ཡིན་གི། དེ་ནས་ཁོ་རང་ཚོའི་རྗེས་འཇུག་པ་ཁོ་རང་ཚོའི་རྒྱབ་སྐྱོར་བ་དེ་ཚོས་མགོ་སྐོར་བཏང་ནས་གི་འགྲོ་གི་ཡོད་རེད་བ། ཡ། སྔོན་མའི་གི་USAGM་གི་སྔོན་རྩིས་བཀའ་འཁྲོལ་དེ་ནས་བརྒྱ་ཆ་25་ཙམ་ཞིག་མར་བཅག་ནས་རྒྱབ་གཉེར་བྱས། ད་ལྟའི་སྲིད་འཛིན་གྱི་མཚན་རྟགས་བསྐྱོན་ནས་ཁྲིམས་ཡིག་ཆགས་ཟིན་ཡོད་པའི་སོང་ཙང་། ཨ་ནི་འཛིན་སྐྱོང་གི་ངོས་ནས་ད་ལག་བསྟར་ཅིག་བྱས་མི་ཡོང་བསམ་ནས་ད་ལྟའི་རིང་ག་ལ་Radio Free Asia་ནང་ལོགས་ལས་བྱེད་གསུམ་ཅིག་ཆུ་ཚོད་6་6་ལས་ཀ་བྱས་ལ་ཡ་ཚུར་བསྐྱར་དུ་སྐད་བཏང་ཡོད་པ་དང་། རྡ་རམ་ས་ལ་ལ་ཡ་གནས་ཚུལ་མཁོ་གཏོང་བྱེད་མཁན་གཉིས་ཅིག་གནས་ཚུལ་གལ་ཆེ་ཡ་ཆེ་ཡ་མ་གཏོགས་བཏང་མ་དགོས་ཟེར་ནས། དེ་བྱས་ནས་འདི་Radio Free Asia་རང་གི་མ་དངུལ་ནས་བཏང་གི་ཡོད་རེད། ད་འདི་གཞུང་མང་གཞུང་ནས་རག་པ་ཡིན་ན་ཁོ་ཚོའི་རྣམ་པ་བསྟན་ཡ་འདི་གང་ལྟར་ལས་ཀ་མུ་མཐུད་འགྲོ་བསྡད་ཀྱི་ཡོད་ཟེར་ཡ་འདི་བོད་ཡིག་སྡེ་ཚན་གཅིག་པོ་མ་ཡིན་པའི་གི་ད་ལྟ་སྡེ་ཚན་ཡོད་བསྡད་པའི་ཁག་ལ་ཡ་ཁ་སྣོན་བྱས་བྱས་ཨ་ནི་འགྲོ་སྟངས་འདུག་བྱས་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་རྡོག་རྡོག་ད་ལྟ་ཡང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་སྒོ་ཕྱེ་ཐུབ་མི་འདུག་ཨ། ད་མ་འོངས་པ་རེ་བ་བརྒྱབ་ནས་གི་དེ་ནས་སྒོ་ཕྱེ་ཡ་གི་ཆེད་དུ་ཁོ་རང་ཚོས་དེ་འདྲ་ཅིག་ལས་བྱེད་དེ་ཚོས་བསྐོས་འདུག་ཨ། མ་གཞི་ནས་ཨ་མི་རི་ཀ་གི་རོགས་དངུལ་དེ་ལ་ཁོ་རང་ཚོ་ལ་ཆ་རྐྱེན་ཅིག་ཡོད་ཀྱི་རེད། ཁོ་རང་ཚོ་ལ་དམིགས་ཡུལ་ཅིག་ཡོད་རེད། ད་ལྟ་རོགས་དངུལ་ཆད་པ་དེ་ཡང་དམིགས་ཡུལ་དེ་དང་མ་མཐུན་པའི་རྒྱུ་མཚན་བྱས་ཀྱི་ནས་རོགས་དངུལ་ཆད་པ་རེད། བྱས་ཙང་དེ་ཡིན་དུས་དེ་རིང་ང་ཚོ་རོགས་དངུལ་བསྐྱར་གསོ་ཅིག་བྱས་ཡོད་ཟེར་གི་རེད། འདི་ལ་ཆ་རྐྱེན་འདྲ་བོ་ག་བཏོན་སོང་བས། དེ་སོང་ཆ་རྐྱེན་ག་རེ་ཡོད་རེད། ཨ་མི་རི་ཀ་གི་དངུལ་རག་ཡ་ལ་ཡ་ཆ་རྐྱེན་ག་རེ་ཡོད་རེད་ཟེར་ནས་དེ་གསུང་གི་ཡོད་རེད། ཆ་རྐྱེན་འཛམ་བུ་གླིང་ཡོངས་གྲགས་ཀྱི་མཁྱེན་བསྡད་ཡ་དེ་རེད། ཨ་མི་རི་ཀ་གི་རོགས་དངུལ་ལེན་དགོས་ཀྱི་ཡོད་ན། དོན་ཚན་གསུམ། ཨ་མི་རི་ཀ་ལ་ཁེ་ཕན་ག་རེ་ཡོད་རེད། ཨ་མི་རི་ཀ་གི་བདེ་འཇགས་ལ་ཁེ་ཕན་ག་རེ་ཡོད་རེད། ཨ་མི་རི་ཀ་གི་དཔལ་འབྱོར་ཡར་རྒྱས་ལ་ཁེ་ཕན་ག་རེ་ཡོད་རེད། འདི་སྤྱི་ཡོངས་ཀྱི་སྒྲོམ་གཞི་འདི་གི་འོག་ནས་འགྲོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་ལ་ཡང་དངུལ་སྤྲད་ཀྱི་ཡོད་དུས་ང་ཚོ་ལ་དངུལ་སྤྲད་པ་འདི་གའི་ཚང་མ་ལས་གཞི་རེ་རེ་རེ་སྤྱི་ཡོངས་ཀྱི་བོད་ཀྱི་གནད་དོན་དང་འབྲེལ་ནས་ཨ་ནི་རྒྱ་ནག་དང་འབྲེལ་བ་དང་འབྲེལ་རྒྱ་ནག་དང་འབྲེལ་བའི་གི་ཐོག་ནས་ཨ་ནི་ཨ་མི་རི་ཀ་ལ་ཡང་ཁེ་ཕན་ག་རེ་ཡོད་མེད་དེ་ང་ཚོ་འགྲེལ་བཤད་རྒྱག་ཡ་དེ་ག་ལ་གང་འཚམ་ལས་སླ་པོ་ཡོད་རེད། ཡིན་ནའི་ལས་གཞི་བྱེ་བྲག་པ་རེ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 ་མར་འགྲོ་ཡོང་དུས་ཙམ་པ་ལ་ཨ་ནི་སྨན་རྩྭ་བཏབ་ཡ་འདྲ་བོ་དེ་འདྲ་ཡིན་པ་ནི་འདི་ཨ་མི་རི་ཀ་ལ་ཁེ་ཕན་ག་རེ་ཡོད་རེད་ཟེར་འགྲེལ་བཤད་རྒྱབ་ཤིག་ཟེར་ཡ་ཚོ་ལ་དེ་འདྲའི་གི་གནས་སྟངས་འདྲ་བོ་དེ་འདྲའི་གི་ཆགས་མ་སྲིད་པ་དེ་འདྲ་གང་ཡང་མ་རེད། ད་ལྟ་ང་ཚོ་བརྒྱུད་རིམ་ལོ་དང་པོ་དེ་གཞི་ནས་འགྲོ་ཚར་ཞིག་རེད། སྨན་རྫས་ཀྱི་ལས་གཞི་དེ་གས་དེ་ནང་ཚུད་ཀྱི་མི་འདུག་ཟེར་ཡ་ཚོ་ལ་ད་མ་འོངས་པ་དེ་དང་དེ་ནང་བཞིན་གྱི་ཚུད་ཀྱི་མི་འདུག་ཟེར་ཡ་སྐད་ཆ་འདྲ་བོ་དེ་འདྲ་མང་པོ་ཡོང་མ་སྲིད་པ་མ་རེད་བ། དེ། ཚོར་རྐྱང་རྐྱང་ཟ་བསྡད་བསྡད་པ་བྱས། ད་ང་ཚོ་སྤྱི་ཚོགས་དེ་འདི་འདྲ་ཅིག་བསྡད་བསྡད་པ་ཡིན་ན་ཕན་ཡག་ཅིག་གང་ཡང་མི་འདུག་འདི་མ་ཚད། ད་ང་ཚོའི་སྤྱི་ཚོགས་ལ་འདི་ནང་དངུལ་རྩིས་འདི་འདྲ་བཀའ་འཁྲོལ་བརྟན་པོ་མང་པོ་སྤྲད། སྤྱི་ཚོགས་བདེ་དོན་དང་ལས་ཀ་འདི་འདྲ་མང་པོ་བྱེད་དགོས། ཡིན་ནའང་ང་ཚོའི་སྤྱི་ཚོགས་ནུས་པ་འཕེལ་ཡག་ལྡོག་ཕྱོགས་ནས་འཕེལ་གྱི་འདུག་དེའི་ཆ་ལ་ང་ཚོ་གསུམ་བཅུ་དུས་དྲན་ལྟ་ན་གསུམ་བཅུ་དུས་དྲན་གྱི་སྐད་འབོད་འགྲོ་མཁན་མི་ག་ཚོད་འདུག་མི་བརྒྱ་ཁ་ལངས་མ་ལངས་འདི་འདྲ་ཡོད་རེད། གངས་ཅན་སྐྱིད་གཤོངས་ལ་ངོ་རྒོལ་རྒྱག་ཡོང་མཁན་མི་སྟོང་ཁ་འདུས་ཡོད་ད། བྱས་ཙང་ང་ཚོའི་སྤྱི་ཚོགས་ནུས་པ་འཕེལ་སྟངས་དེ་ལྡོག་ཕྱོགས་ལ་འཕེལ་གྱི་འདུག་དེ་ནི་ང་ཚོ་མ་ཐོན་གྱི་འདུག་སྤྱི་ཚོགས་དེ་ཆུང་ཆུང་ནོག་ནོག་རེད་ཤག་ད་ཡོད་དུ་འདུག་ཡིན་ན་མང་པོ་འདི་འདྲ་མི་འདུག་ཡིན་ན་ད་ང་ཚོ་ཡིན་ཤག་ཅིག་བལྟས་བྱས་ན་མ་ནི་ཡང་ཞུ་མཁན་ཀྱང་ཚང་མ་དེ་བལྟས་བལྟས་ཡང་འགོ་ཁྲིད་མཁན་ཚོ་ཡང་ཅིག་སོ་སོ་ཡག་ག་སོང་ཁ་ན་ཅིག་ཡག་གི་དོན་དག་ལ་འདི་ལ་ཡང་ཡིན་ཤག་ཤག་ཅིག་བལྟས་མ་གིན་ཞུ་མཁན་དེ་ཚོ་ཡང་ཅིག་ཐོབ་ཐང་འདྲ་བོ་ཞིག་བརྩི་འདི་བལྟས་ཞུ་ཤག་ཤག་ཅིག་དེ་འདྲ་བྱས་ན་རྩ་བ་ཉིད་ནས་ཡག་པོ་བསྡད་ཀྱི་མི་འདུག་འདི་ཡིན་དུས་དེ་ཚོ་ལ་ངེས་པར་དུ་ང་ཚོ་དགོངས་པ་ཅིག་བཞེས་དགོས་འདུག་ང་རང་ཚོ་བཙན་བྱོལ་གྱི་སྤྱི་ཚོགས་འཐབ་རྩོད་ཀྱི་སྒྲིག་འཛུགས་རེད། འཐབ་རྩོད་ཀྱི་སྤྱི་ཚོགས་ཤིག་ཆགས་དགོས་རེད། སོ་སོ་རྒྱལ་ཁབ་ལ་དགའ་མཁན་སོ་སོ་འཐབ་རྩོད་ཅིག་བསམ་བློ་འཁོར་མཁན་ཅིག་དགོས་རེད་མ་གཏོགས་ང་ཚོའི་སྤྱི་ཚོགས་དེ་ནང་ལོགས་རྐྱང་རྐྱང་ཁ་གཏད་རྐྱང་རྩོད་པ་རྩོད་མཁན་གྱི་མི་ཆགས་སོང་ན་ང་ཚོའི་སྤྱི་ཚོགས་དགོས་ཡ་ཡོད་མ་རེད། འདི་འདྲ་འགྲོ་སོང་བཏང་པ་དེ་འཕྲོ་བརླག་རེད། འོ་འདི་ཞུ་ཡ་ཡིན། ཞུ་དུས་དགེ་རྒན་ཨ་ཀྲོང་རིན་ཆེན་དགྲ་འདུལ་ལགས།